དེ་རིང་སང་ང་ཚོ་ཁ་ལག་དེ་བ་ལ་ཡ་ད་ག་བ་བཟོས་པ་ཡིན་ནའི་ཅིག་ཟ་ཁང་དེ་བ་འགྲོ་བ་ཡིན་ནའི་འདྲ། ད་དེ་བ་གྲྭ་ཚང་ཁག་ཡིན་ན་ག་བ་བཟོས་པ་ཡིན་ནའི་བཙོང་དང་སྒོག་པ་དེ་ཚོ་ད་རྒྱབ་བསྡད་དགོས་རེད་བ། ད་དེ་ཚོ་རྒྱུན་ནས་བྱིན་ལེན་མ་ཆགས་པ་རྐྱང་རྐྱང་། ད་ཁ་ལག་དེ་ཚོ་དེ་རིང་སང་ཟ་མི་རུང་བ་འདྲ་བོ་དང་བྱིན་ལེན་མི་རུང་བ་རྐྱང་རྐྱང་ཟ་དགོས་ཡ་བཟོ་འདྲ་བོ་ཅིག་ཆགས་ཀྱི་ཡོད་ན་མེད་ན། ཨ་ནི་དེ་ནས་འདི་ཚོ་ད་ཨ་ལས་སྔས་ལ་ཡ་སྒོག་པ་རེད། བཙོང་རེད། ད་ག་ནང་བཞིན་གྱི་ཨ་ནི་ཤ་དང་ག་ས་རྟ་ཤ་དང་གླང་པོ་ཆེ་ཤ་ལ་སོགས་པ་དེ་དག་ཨ་ནི་མི་རུང་བའི་རྒྱུ་མཚན་དགག་བྱ་ག་མི་རུང་དགོས་ཡག་གི་རེད་བ། ཁོ་བྱིན་ལེན་ཡང་རུང་གི་མ་རེད། བྱིན་ལེན་མི་རུང་བ་ཡིན་ན་ད་ང་ཚོ་ཟ་ཡས་མི་རུང་བ་ཆགས་ཀྱི་རེད་བ། སྤྱིར་བཏང་སྒོག་པ་དང་བཙོང་དང་ཨ་ནི་ཅིག་རྟ་ཡི་ཤ་དང་གླང་པོ་ཆེ་དེ་ཚོ་ཟ་མི་རུང་ཡ་དང་བྱིན་མི་རུང་བ་དེ་ད་ཁོ་དགག་བྱ་ག་རེ་སླེབས་དགོས་རེད་ཟེར་ནས་འོ་དེ་ཅིག་གསུང་རོགས་བྱེད། ནམ་རྒྱུན་ཡོངས་གྲགས་ང་ཚོ་ཁ་རྒྱུན་ལ་མར་བཤད་བསྡད་ཡ་དེ་ལ། ཅིག་ཉ་ཕག་སྒོང་གསུམ་ཟེར་ནས་ཉ་བྱས་སྒོ་ང་བྱས་ཕག་ཤ་བྱས་དེ་ཚོ་དྲངས་ཏེ། བཙོག་པ་ཞེ་པོ་ཅིག་དང་གྲིབ་ཆེན་པོ་བརྩི་དགོས་རེད། ཡིན་ན་འདི་མི་རུང་བ་ལ་བཞག་མི་འདུག་ཨ་ནི་ད་འདི་ནང་ལོགས་ཁ་ཤས་མི་རུང་བ་བཞག་ནམ་རྒྱུན་ཁ་རྒྱུན་ལ་བཤད་བསྡད་ཡ་དེ་ཚོ་མི་རུང་བ་ལ་བཞག་མི་འདུག་ད་ཉ་ཤ་དང་སྒོ་ང་དང་ཕག་ཤ་དེ་ཚོ་ཨ་ནི་བྱིན་ལེན་རུང་བ་དང་ཟ་རུང་བ་འདྲ་ཅིག་རེད་པས། ཨ་ནི་འདི་ཚོ་ལ་ཡ་རུང་མི་རུང་སྐོར་ལ་ཡ་ཨ་ནི་ག་འདྲ་ཡིན་ན་འོ་འདི་ལ་གསལ་བཤད་ཞིག་གནང་རོགས་བྱེད་ཞུ་ཡ་ཡིན། འདི་རེད་ཟེར་ནས་མ་ནི་ཞུ་ཤེས་མི་འདུག་ན་བ་ཡོད་ན་ག་འདྲ་ཡིན་ན། དགོས་པ་དེ་འདི་རེད། ང་ཚོ་གི་ལུང་ཁོ་རང་ནང་ལུང་གཞི་དང་ད་ལྟ་ལུང་གཞི་དང་ལུང་ཕྲན་ཚེགས་འོ་དེ་ཚོ་ཆ་ཚང་ནས་ཡོད་རེད། དགོས་པ་དེ་ང་ཚོ་དེ་ག་རེ་བྱས་ནས་དགག་བྱ་བྱེད་པོ་ཆགས་ཟེར་ཟེར། སྤྱིར་བཏང་ག་ཡུལ་དུས་ཀྱི་ཁྱད་པར་དང་རེད་བ། ཡུལ་དུས་ཁྱད་པར་བོད་འདྲ་ཡིན་པ་ཡིན་ན་སྔ་མོ་སྒོག་པ་ཟ་ཡ་ན་དགོན་པ་འགྲོ་བ་ལ་དཔེ་འཛེམ་གི་རེད་བ། ཕྱག་བཞེས་ལ་དཔེ་མ་སྲིད་འཛེམ་གི་རེད། དཔེ་མ་སྲིད་འཛེམ་གི་རེད། ད་དེ་གནད་འགག་འདྲ་ག་བ་ཐུག་ནི་འདུག་ཟེར་ན་མདོ་ཁོ་རང་ནས་ཡ་སྐྱེས་པ་ག་སོང་འདུག་ད་ངས་དེ་དགེ་ཚུལ་དེ་དྲན་གི་མི་འདུག་མིང་དེ་དགེ་ཚུལ་གྱི་རེད་བ། ཁོ་རང་སྒོག་པ་ཟ་ནས་ཨ་ནི་སངས་རྒྱས་ཀྱི་ཆོས་ཉན་ས་ལ་ཡ་ཆོས་ར་ནས་ཡར་འགྲོ་བ་རེད་ཁོ་རང་། ཆོས་ཉན་ས་ཆོས་ར་ནས་ཡར་འགྲོ་བ་དུས་ཙམ་པ་ལ་ག་རེ་བྱས་རེད་ཟེར་དུས་ཙམ་པ་ལ། ཁོས་སྒོག་པ་ཟ་ཡི་རྐྱེན་དེ་གི་བྱས་ནས་སེམས་གཡེང་དེ་ཡི་གེ་སེམས་ཡི་གེ་དེ་ཐུག་གི་ཡོད་མ་རེད་ཅིག་སེམས་གཡེང་འགྲོ་དགོས་རེད། ད་ང་ཚོ་སྒོག་པ་ཟ་མི་ཆོག་གསང་སྔགས་དང་ཕར་འབྲེལ་ནས་བཤད་ཚུལ་གྱི་ཡོད་རེད། ད་ལྟ་ང་ཚོ་འདི་ཉན་ཐོས་དེ་ཟེར་ན་མི་འདུག་མ་ཨ་ནི་བྱེ་བྲག་སྨྲ་བཤད་སྟངས་པ་བཤད་ཡོད་ཙམ་པ་ལ། ཁོ་སེམས་གཡེང་འགྲོ་གི་འདུག་སྒོག་པ་ཟ་ཡ་དེ་གི། དེ་ཙམ་མ་ཡིན་པ་གཡས་གཡོན་ལ་ཁོ་དྲི་མ་དེ་གི། གཡས་གཡོན་ལ་དྲི་མ་ལ་སོགས་པ་དེ་གི་རྐྱེན་བྱས་ནས་ཁོ་ལ་མང་གང་ལྟར་གྲུབ་འབྲས་ག་རེ་རག་ཡོད་རེད་ཟེར་ན། ད་ང་ཚོ་ད་ལྟ་འདྲ་ལབ་པ་ཡིན་ན་སློབ་ཚན་འདྲ་བོ་ཅིག་ཚོགས་པའི་དབང་བཏང་ན་མི་གཞན་པ་ཁྱེད་ཚོ་འཛིན་གྲྭ་གསུམ་པ་བཞི་པ་སླེབས་དུས་ཙམ་ཁོ་འཛིན་གྲྭ་དང་པོ་ལྷག་ཟེར་དེ་གི་རྐྱེན་གྱིས། ཡིན་ན། འོ་དེ་ཚོ་བྱས་པ་ཡིན་པ་སོང་ཙང་སྒོག་པ་ལ་སྐྱེས་པ་དེ་མཛེས་པ་རེད། སྒོག་པ་ལ་སྐྱེས་པ་མཛེས་པ་དེ། ཨ་ནི་ཤ་དེ་ང་ཚོ་རུང་གི་དེ་རུང་གི་མ་རེད་ཟེར་དུས་ཙམ་པ་ད་ལྟ་མཁན་རིན་པོ་ཆེ་ཁོང་རྣམ་ཚོ་གསུངས་པ་ནང་བཞིན་རེད། ང་རང་ཚོ་གི་ལུས་ཀྱི་རེད་བ། ད་ང་ཚོ་ལུས་སྲུང་བའི་ཡན་ལག་ཏུ། ལུས་སྲུང་བའི་ཡན་ལག་ཏུ་ཟ་དགོས་ན་རུང་བ་རེད་མ་གཏོགས་ཀྱི་དེ་མ་ཡིན་པ་ཞིམ་པོ་མངར་པོ་དང་ཨ་ནི་རྒྱགས་པ་བྱས་ཏེ་རྩ་ཉིད་ནས་རུང་གི་མ་རེད་ང་བསམ་ན། ཤ་ཟ་ཡ་ལ་སོགས་པ་དེ་ཚོ་ཆ་ནས་རུང་གི་མ་རེད་བསམ་གི་འདུག་སངས་རྒྱས་བཅོམ་ལྡན་འདས་རང་མངོན་པར་རྫོགས་པར་སངས་རྒྱས་ནས་ཨ་ནི་ཐོག་མར་ཆོས་དེ་འཁོར་ལྔ་སྡེ་བཟང་པོ་ལ་གསུངས། འཁོར་ལྔ་སྡེ་བཟང་པོ་ལ་ཆོས་གསུངས་ནས་རིམ་པས་འཁོར་ལྔ་སྡེ་བཟང་པོ་དེ་ཨ་ནི་ཡུལ་ལུང་སོ་སོ་ནས་མར་ཨ་ནི་ཆོས་སྤེལ་ཡ་དེ་དུས་སུ་ཕར་བཏང་གནང་རེད་བ། དེ་ཡིན་པ་སོང་ཙང་ད་བྱས་རྗེས་རྣམ་པ་ན་དགེ་འདུན་གྱི་སྡེ་ལ་བྱས་རྗེས་ཆེ་ཤོས་དེ་འདི་རེད། རྟ་ཐུལ་རེད་བ། རྟ་ཐུལ་ཁོང་རང་གིས་ཤཱ་རིའི་བུ་དང་མོའུ་འགལ་བུ་གཉིས་ཀ་བཏུལ་ཟེར་ན་མི་འདུག་ཤཱ་རིའི་བུ་དང་མོའུ་འགལ་བུ་གཉིས་ཀ་སངས་རྒྱས་ཀྱི་སློབ་མ་དང་ཨ་ནི་འདི་ནང་པའི་སྡེ་ནས་ཁྲིད་པ་གཉིས་རྟ་ཐུལ་རེད་ད། དེ་ཡིན་པ་སོང་ཙང་ཤཱ་རིའི་བུ་དང་མོའུ་འགལ་བུ་གཉིས་ཀྱི་འོག་ལ་འཁོར་གཏོགས་དཔེ་མང་པོ་རེད། ཅི་ཡིན་པ་སོང་ཤཱ་རིའི་བུ་དང་མོའུ་འགལ་བུ་གཉིས་དགེ་འདུན་གྱི་སྡེ་ལ་ཞུགས་དུས་ཁོང་གི་འཁོར་གྱི་ཆ་ཚང་ཞུགས་ནས་དགེ་འདུན་གྱི་སྡེ་དཔེ་མ་སྲིད་ཀྱི་རྒྱས་པོ་ཞེ་པོ་ཅིག་བྱུང་བ་རེད། རྒྱས་པོ་ཞེ་པོ་ཞིག་ཡར་འཕེལ་ཡར་ད་དེང་སང་ང་ཚོ་དེ་གྲྭ་ཚང་གི་སྐབས་ལ་མ་ཚང་གྲྭ་ཚང་འཕེལ་བའི་སྐབས་ལ་རེད་ཡ་ཞེ་པོ་ཅིག་འཕེལ་བ་རེད། ཡར་འཕེལ་རེད་ཙང་གང་ཚང་ཙམ་རེད་ཙང་ཙམ་པ་ལ་འདི་ལྷག་མ་གོས། ལྷག་མ་གོས་ཡོད་ཙམ་པ་ལྷག་མ་གོས་ཉེན་དེ་ག་རེ་བྱས་རེད་ཟེར་ཙམ་པ་ལ་ཁོ་རང་དེ། དགེ་འདུན་སྡེ་རྣམས་ལ་འཚོ་བ་ལོངས་སུ་སྤྱད་ཡོད་ཙམ་པ་སེམས་བདེ་པོ་ཕྱིན་ནས་རེ་དགོས་ཡོད་མ་རེད། ང་ཚོ་དེ་སྡོམ་པ་སྲུང་བའི་ཕན་ཡོན་དེ་ལབ་གི་འདུག་སྡོམ་པ་སྲུང་བའི་ཕན་ཡོན་དེ་སྐྱོ་རྫོང་དེ་ཚོ་སྒྲོན་གི་ཡོད་བ། བག་འཁུམས་མྱ་ངན་མེད་ཅིང་འཇིགས་པ་མེད་ཅིང་བླ་མེད་རྟག་ལབ་གི་འདུག་སྡོམ་པ་ཡག་པོ་སྲུང་ན་བག་འཁུམས་ཡག་དང་ཚ་དགོས་ཡག་ཁྱོན་ནས་ཡོད་མ་རེད། དེ་ཡིན་པ་སོང་ཙང་ཁོ་ལྷག་མ་གོས་དེ་ཕྱིན་ནས་བདེ་པོ་ཅིག་ཆགས་ཀྱི་ཡོད་མ་རེད། བདེ་པོ་ཆགས་ཀྱི་མེད་དེ་ཚོ་ཁོ་བསམ་བློ་བསམ་བློ་གཏོང་། ཨོ་ད་དེ་འདྲ་བྱས་ནས་གྲྭ་པ་རྣམས་ལ་ཡན་ལ་མེད་ལ་བསྡད་ན་ཆོག་མི་འདུག་དེ་ལས་མ་སྡོམ་པ་ཕུལ་ནས་མ་ཤ་བག་ཡིན་ན་ཡག་འདུག་སོང་། སྡོམ་པ་ཕུལ་ནས་ཤ་བག་ཡིན་ར་ཁོ། སྡོམ་པ་ཕུལ་ནས་ཤ་བག་ད་ཁོས་ལབ་རེད་ད། ཨོ་གྲྭ་པ་མ་གྲྭ་པ་དཀའ་ལས་ཞེ་པོ་འདུག་ད་ཡོང་ས་མ་རེད། གྲྭ་པ་འགྲོ་བ་ན་དཔེ་སྲུང་བྱ་དེ་ཁྲིམས་བཙན་པོ་འདུག་འོ་དེ་གི་རྐྱེན་བྱས་ནས་གྲྭ་པ་ཉུང་རུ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 ་འགྲོ། དགེ་འདུན་དེ་ཞེ་དྲག་ཉུང་རུ་འགྲོ་བ་རེད། དེ་བྱས་དུས་སངས་རྒྱས་བཅོམ་ལྡན་འདས་ཉི་མ་གཅིག་ཀུན་དགའ་བོ་ལ་ག་རེ་རེད། དེང་སང་དགེ་འདུན་དེ་ཉུང་འགྲོ་འདུག་ག་རེ་བྱུང་ཡ་གསུངས་འདུག་དེ་དྲིས་པའི་ཙམ་པ་ཀུན་དགའ་བོ་གིས་ལན་ག་རེ་གནང་ཡོད་རེད་ཟེར་ན། དེ་ཇི་མ་ཇི་བཞིན་གསུངས་ཡོད་རེད། དེ་ཡིན་པ་སོང་ཙང་ཨོ་དེ་རེད་མི་འདུག་བསམ། ལྷག་མ་བྱུང་བ་ཙམ་གྱིས་དོན་གོ་མ་ག་ཟེར་ན་ཤི་བཅུག་ན་འགྲིག་གི་རེད། ལྷག་མ་ཤི་བཅུག་ཡ་ཆེད་དུ་སྤོང་དགུ་ཡོངས་སུ་དུས་སུ་སྐྱེས་པ་མཛད་རེད། ཁོང་རང་དེ་ངོ་ཚ་སྨོན་པོ་བྱས། ད་ལྟ་བཤད་དེ་དེ་དང་འབྲེལ་བའི་ཐོག་ནས་ང་ཚོས་ད་ནང་ཁོག་ལ་ནང་བཞིན་སྤྱོད་ལམ་ཀུན་སྤྱོད་དེ་དཔེ་གལ་ཆེ་པོ་རེད། ང་ཚོ་ག་རེ་རེད་ལབ་པ་ཡིན་ན་ལྟ་དུས་ཀྱི་རེད་བ། ལྟ་འདོད་ཟེར་ཡ་དེ་གི་ཨ་ནི་ཤཱ་རིའི་བུ་དང་མོའུ་འགལ་བུ་དགེ་འདུན་དེ་ལ་བཙུགས་པ་གཙོ་བོ་རྐྱེན་ག་རེ་གིས་བྱས་རེད་ཟེར་ན། སྤྱིར་བཏང་རྐྱེན་མང་པོ་ཡོད་རེད་དེ། རྐྱེན་གཅིག་ག་རེ་ཟེར་ན་སྤྱོད་ལམ་རང་གིས་བསྟོད་པ་རེད། ལྟ་འདོད་ཀྱི་སྤྱོད་ལམ་དེ་གཅིག་དང་མ་འདྲ་བ་ཕར་མཇལ་བ་ཙམ་གྱིས་ཡིད་དབང་འཕྲོག་པ་ཅིག་ཡོད་འདི་རེད་ཁོང་རེད། དེ་ཡིན་པ་སོང་ཙང་ལྟ་འདོད་ཀྱི་དེ་སྡོང་པོ་འདི་ཤཱ་རིའི་བུ། ཤཱ་རིའི་བུ་གིས་ལྟ་འདོད་མཇལ་བ་དེ་དམིགས་བསལ་གྱི་དད་པ་ཅིག་འཁྲུངས་པ་རེད་ཁོང་རེད། ཤཱ་རིའི་བུ་སྤྱིར་བཏང་སྐབས་དེ་དུས་དགེ་རྒན་འཚོལ་བའི་སྐབས་འདྲ་པོ་ཆགས་དེ་རེད། ད་ཁོང་རའི་དགེ་རྒན་ཁ་ཤས་ཚོས་ཤཱ་རིའི་བུ་དེ་དཔེ་འདི་འདུག་བ། ཐུགས་རིག་དཔེ་ཚ་པོ་འདུག་བ། དེ་ཡིན་པ་སོང་ཙང་དགེ་རྒན་ག་ཚོད་བཙལ་ན་ཐུག་ཡོད་མི་འཚོལ། དགེ་རྒན་ག་ཚོད་བཙལ་ཡང་མི། ད་དགེ་རྒན་གྱིས་འཚོལ་གི་འདུག་བསམ་སྐབས་ད་ཏག་ཏག་ལ་ཁེལ་ནས་ཤཱ་རིའི་བུ་འདི་ལྟ་འདོད་མཐོང་བ་ད་གར། འོ་འདི་མ་འདྲ་འདྲ་འདུག་ད་འདི་དགེ་རྒན་གྱིས་བཙལ་ན་འདི་འབྲེལ་བ་བྱས་ན་ཁྱད་མཚར་ཅིག་འདུག་ག་སོང་། སྤྱོད་ལམ་ཁོ་རང་གི། སྤྱོད་ལམ་ཁོ་རང་གི་འབྲེལ་བ་ཆགས་ཟེར། དེ་ནས་ད་ལྟ་ང་ཚོ་སྒོག་པ་ཟ་སྟངས་དེ་གསུངས་ཡོང་དུས་ནམ་རྒྱུན་ང་རང་འདྲ་ཅིག་ཡིན་ན། དེ་ཏོག་ཙམ་ཅིག་ཁ་ལག་ནང་ལ་བརྒྱབ་པ་ཡིན་ན་ཞིམ་པོ་འདྲ་ཅིག་ཡོང་དང་ནི་ཟས་ཀྱི་སྲིད་པ་དེ་ཤུགས་ཆེན་པོ་འགྲོ་ས་རེད། དེ་གི་ཆ་ནས་ད་མང་པོ་ཅིག་འགྲིག་ས་མ་རེད་བསམ་ནས་དེ་རིགས་བསམ་བཏང་བསྡད་ཀྱི་ཡོད། རེད། ད་རྒན་གྱིས་ད་ལྟ་གསུངས་པ་དེ་སྒང་ལ་ཅིག་ག་རེ་ཟེར་དགོས་རེད་དེ། རིགས་པ་དེ་ནང་ལ་ག་རེ་ཟེར་དགོས་རེད། ད་ནམ་ཡང་ཞེ་པོ་ཅིག་འགྲོ་བཞག་གི་རེད་ཟེར་དུས། ད་སྒོག་པ་ཟ་ན་ང་ཚོས་ནམ་རྒྱུན་ང་ཚོས་སྒོག་པ་མང་པོ་ཟ་བཞག་ན་གཉིད་ཁུག་ཡོང་ང་འདྲ་ཅིག་ད་ཅིག་དུབ་འགྲོ་ང་འདྲ་ཅིག་བྱེད་ཀྱི་འདུག་བ་མ་གཏོགས། ཕར་ཅིག་རིག་པ་གྲུང་པོ་ཆགས་འགྲོ་ཡ་དེ་ནམ་ཡང་ཞེ་དྲག་དེ་འདྲ་ཅང་ཡོང་གི་མི་འདུག་བ། ད་འོ་དེ་ག་འདྲ་འདྲ་ཅིག་ཡིན་ན་ཟེར། ལགས་སོ་ལགས་སོ། ད་ངས་ཕ་སྐད་དེ་ལན་བརྗེད་ཚར་བའི་སྐད་ཆ་འདྲ་ཆགས་ཆགས་ཟེར་ན་ས་ཤེས་ཀྱི་ཤོར་རོ། དེ་ཡིན་དུས་ཙམ་པ་ལ་ངས་སྒོག་པ་ལྐོག་ཤོག་སྐོར་ལ་ངས་གི་ལབ་མ་རེད། ད་དེ་མདོ་འདི་འདྲ་འདུག་ང་ཚོ་ཁུངས་ཡོད་རེད། གཅིག་དེ་རེད་བ། མདོ་འདི་འདྲ་གསུངས་ཡོད་འདུག་ཟེར་བ། ང་ཚོ་ཁུངས་ཡོད་རེད། ད་དེ་ཟ་སྟངས་ཀྱི་སོ་སོ་དང་འབྲེལ་ཡོད་དུས་ཙམ་པ་ལ་སྲིད་པ་འཕེལ་བའི་ཆེད་དུ་རུང་གི་མ་རེད། ངས་ཤ་ལ་ཞུས་ཡིན་པ། ཤ་དེ་ང་ཚོ་རུང་ཡིན་གནང་འདུག་ལ་ཟ་དེ་འདྲ་མ་རེད། ད་ང་བསམ་ན། འདི་སོ་སོ་ལུས་འཚོ་བ་དང་ཆོས་ཀྱི་དོན་དུ། ལུས་འཚོ་བའི་དོན་དུ་སོང་བ་ཡིན་ན་ཁོ་ནང་སོང་དུ་རུང་བ་བཞག་ན་གཏོང་གི་འགྲིག་གི་རེད། དེ་མ་ཡིན་པ་ཞིག་ཨ་ནི་སྲིད་པ་སྐྱེ་ཐུབ་ན་ཨ་ནི་ཤ་ལ་རུང་མ་རེད། གཞན་པ་ཁྱེད་ཚོ་མདོར་བསྡུས་བཞག་ཡ་རེད་ད། སྒོག་པ་དང་དེ་ཚོ་སྐོར་ལ་ཡ་སྤྱིར་བཏང་ད་ཅི་ཁྱོད་རང་གིས་གསུངས་པ་ནང་བཞིན་རེད། ཨ་ནི་ལུང་གཞི་དང་ལུང་ཕྲན་ཚེགས། ལུང་ཕྲན་ཚེགས་ནང་ལ་ལྷག་པར་དུ་ད་ལྟ་ཨ་ནི་སྒོག་པ་བྱས། ཨ་ནི་བཙོང་བྱས། ཨ་ནི་ཀེའུ་ཟེར་དུས་སྒང་ལ་སྐྱུར་རྩི་མོག་མོག་དེ་རེད། ད་སྐྱུར་རྩི་བཟོ་ས་ཞིག་འདུག་ཨོ་དེ་གསུམ་ལ་ཡ་ཨ་ནི་དེ་ཟོས་པ་ཡིན་ན། སྒོག་པ་འགྲོ་བ་ཡིན་ན་ཞག་པོ་བདུན་གྱི་རིང་ལ་ཡ་དགོན་པ་ལ་ཡ་ད་ང་ཚོ་ཨ་ནི་གཙུག་ལག་ཁང་ནང་འགྲོ་མི་ཆོག་ཡ་དང་། དེ་ནང་བཞིན་གྱི་ད་ལྟ་ཨ་ནི་བཙོང་ཟོས་པ་ཡིན་ན་ཞག་པོ་གསུམ། ཀེའུ་ཟེར་དུས་སྒང་ལ་སྐྱུར་རྩི་ཟོས་པ་ཡིན་ན་ཞག་པོ་གཅིག་ལ་འགྲོ་མི་ཆོག་ཡ་དེ། ཨ་ནི་ད་ལྟ་ལུང་གཞི་དང་དེ་གཉིས་ཀྱི་ནང་དུ་ད་ལུང་ཕྲན་ཚེགས་ནང་གསལ་ཐག་ཆོད་བཀོད་བཞག་འདུག་ར། འོ་དེ་བྱས་ནས་ཨ་ནི་ད་དེ་གསལ་བཤད་ཀྱི་ཚུལ་འདྲ་བོ་གཅིག་ཡིན། ཨ་ནི་ད་ལྟ་ད་ཅི་རྒན་གྱིས་བོད་སྐད་དུ་གསུངས་ཏེ་རྒྱུ་མཚན་དེ་དགག་བྱ་ག་རེ་ཡོད་རེད་ཅེས་གསུངས་སོང་། ད་སྤྱིར་བཏང་ད་ཁྱོད་གསལ་བཤད་བརྒྱབ་སོང་། ད་ལྟ་དེའི་དགག་བྱ་དེ་ག་ཟེར་ན་དྲི་མ་མ་ཡལ་བར་དུ་ཡར་འགྲོ་ཡ་ཡོད་མ། དྲི་མ་ཡལ་ནས་འགྲོ་ཆོག་གི་རེད་ཟེར་འདུག་དེ་ཡིན་དུས་སྒང་ལ་དགག་བྱ་དེ་སྤྱིར་བཏང་དྲི་མ་དེ་རེད་ཟེར་བ། ད་དྲི་མ་དེ་ཡང་ང་ཚོ་ང་རང་ཚོ་འདི་ཟ་བསྡད་དུས་གོ་གི་མ་རེད་མ་གཏོགས་ཕ་ཡུལ་ཐུབ་པ་ཡིན་ན་དཔེ་གལ་ཆེན་པོ་བརྩི་གི་འདུག་ང་ཚོ་ནང་ལ་ཡིན་ན་སྒོག་པ་རིགས་རྩ་ནས་ཟ་གི་མི་འདུག་དེ་ཟོས་ན་དགོན་པར་འགྲོ་ཆོག་གི་མ་རེད་ཟེར་ནས་ཟ་གི་མི་འདུག་ཡིན་ན་ཡང་འདི་ཨ་ནི་ང་ཚོ་མར་ཕ་ཡུལ་འགྲོ་དུས་སྒང་ལ་མི་ཚོས་དྲི་མ་ཁ་གི་འདུག་ལབ་གི་འདུག་རེད་བ། དངོས་གནས་གསལ་པོ་གསལ་རྐྱང་ཡིན། ད་འདི་ཡང་ཨ་ནི་ང་རང་ཚོ་ཚོར་སྣང་འདྲ་ཅིག་ཡིན་ས་མ་རེད། ད་འདི་དུས་ཅིག་དྲི་མ་ཤུགས་ཆེན་པོ་ཡོང་གི་ཡོད་ས་རེད། ད་གང་ལྟར་དེ་འདྲའི་གི་ཆོས་ནི་ཨ་ནི་དགག་བྱ་དེ་འདྲའི་སླེབས་ཀྱི་ཡོད་ཙང་དེ་བཀག་དགོས་ཟེར་དེ་གཅིག་རེད། གཉིས་པ་དེ་ལ་ད་ལྟ་ཁྱོད་ད་ཅི་ག་རེ་ངོ་རྒན་གི་ཨ་ནི་ཤ་ཟ་ཡག་སྐོར་ལ་ད་འཛེམ་ཟོན་བྱེད་སྟངས་དེ་གནད་དོན་དེ་བ་དེ་ཚོ་ཤུགས་ཆེན་པོ་འདུག་ང་ཚོ་ད། ད་ལྟ་གཞི་ཐམས་ཅད་ཡོད་པར་སྨྲ་ཟེར་བ་རེད། ད་ག་འདི་འབེན་ལ་ཞེ་དྲག་མེད་པ་འདྲ་ཞིག་སོང་བ་མིན་འགྲོ་ཕལ་ཆེར། དེ་བྱེད་དུས་དེའི་ནང་ལ་ད་ལྟ་དགེ་སྦྱོང་སྲུང་བའི་ཁ་ཐུག་ལ་ལས་བྱེད་པ་ད་ལྟ་བཀོད་ལས་མཐའ་མ་དེ་ཕལ་ཆེར་ཡིན་པ་ཡོད། དེ་ལ་ཡ་དེ་ནས་དགེ་སྦྱོང་སྲུང་ཟེར་དུས་སྒང་ལ་རུང་བ་ཟེར་དུས་ད་ཐ་སྙད་དེ་ཤ་ལ་ཡ་ཨ་ནི་རུང་བ་ཟེར་ནས་དེ་ལ་ཡ་ད་ཨ་ནི་དམིགས་བསལ་གྱི་ཟ་དགོས་བྱུང་ན་དེའི་སྲུང་མཁན་གྱི་མི་སྐྱ་བ་མི་སྐྱ་ཕོ་མོ་དེ་དེ་འདྲའི་ག་རེ་ཡོད་མེད་ལྟ་མཁན་གྱི་མི་གཅིག་བསྐོ་དགོས་ཀྱི་འདུག་དེ་མ་གཏོགས་ག་ཤོང་མ་ཞིག་ཟ་ཆོག་མི་འདུག་དེ་འདྲའི་བསྐོ་འདུག་ན་འདུག་བ་རེད་བ། དེ་ཡིན་དུས་སྒང་ལ་ཨ་ནི་དེ་ཚོ་ཁོ། གཅིག་པ་གཅིག་རྐྱང་འགྲོ་གི་མ་འགྲོ། ད་ཕལ་ཆེར་གནད་དོན་དེ་བ་ལོགས་སུ་ད་ཅི་ཨ་ཡིན་མི་ཤེས་འགྲོ། ད་ག་ནི་ང་ཚོ་ལས་རྒྱ་ཚ་གཅིག་ཏུ་ད་ན་གཅིག་པ་གཅིག་རྐྱང་ཕར་ཕྱོགས་ཚུར་ཕྱོགས་གང་ག་ཡོད་རེད་མ་གཏོགས་དེ་ཕལ་ཆེར་ལོགས་སུ་སྐད་མ་རེད། དེ་ནི་དགེ་སྦྱོང་སྲུང་སྟངས་དེ་དེ་ཡོད་ཡིན་ཙང་ནི་དེའི་སྐོར་ལ་དོ་ནན་པོ་བྱས་ནས་སོང་ཞིག་ད་གང་ལྟར་ཨ་ནི་སྲུང་བ་བསྐོ་ཡ་ད་དེ་ཚོ་གང་ག་རེད་བ། ད་མདོ་ན་ཡོད་དེ་གི་དེ་ཚོ་གཅིག་རེད། ད་ད་ནི་ངས་དེ་རྒན་དྲི་བ་ཞུ་བ་ལ་ཨ་ནི་སྲས་སྒྲ་གཅན་འཛིན། ང་ཚོ་ད་ད་ལྟ་ག་རེ་ཟེར་བ་རེད། གཞི་ཐམས་ཅད་ཡོད་པར་སྨྲ་བའི་ཨ་ནི་མཁན་བརྒྱུད་དེ་སྲས་སྒྲ་གཅན་འཛིན་ནས་འཛིན་དགོས་ཡ་དེ་ག་རེ་རེད། སྤྱིར་བཏང་ཁོ་རང་གི་མཁན་པོ་ད་ལྟ་སྐྱོན་ནས་འདི་བྲིས་ནས་ཤཱ་རིའི་བུ་རེད་བ། ཤཱ་རིའི་བུ་ཡིན་ཙང་ཤཱ་རིའི་བུ་ནས་མ་བཟུང་ནས་སྲས་སྒྲ་གཅན་འཛིན་འཛིན་དགོས་ཡ་ག་རེ་རེད། དེ་གཅིག་རེད། གཉིས་པ་དེ་ལ་སྲས་སྒྲ་གཅན་འཛིན་དང་ཨ་ནི་མགོན་པོ་ཀླུ་སྒྲུབ་གཉིས་བར་དུ་ད་ཨ་ནི་ད་ལྟ་གྲུབ་ཆེན་ས་ར་ཧ་རེད་ཟེར་ཡ་ནོ། ད་ག་འདིར་ཨ་ནི་སྒྲ་གཅན་འཛིན། སློབ་དཔོན་སྒྲ་གཅན་འཛིན་ཟེར་ཡ་ནོ་ད་ཅིག་ཟེར་གི་འདུག་བ། ད་ག་འདིར་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་སྡོམ་རྒྱུན་བཞེས་ས་དེ་རེད། དེ་གཉིས་བར་དུ་ལོ་ཚོད་བྱས་པ་ནི་ལོ་ཚོད་ཕལ་ཆེར་གང་ཡིན་དེ་འདྲ་ལྷག་ཟེར། ད་ཕལ་ཆེར་200ཟེར་ན་ད་འགྲིག་གོ་གི་མ་རེད། ད་དཀའ་ཆེན་ནི་འགྲོ་བཞག་གི་འདུག་དེ་ཡིན་དུས་གང་ལ་དེའི་ཐོག་ལ་ཡང་ཁྱེད་རང་གཟིགས་ཚུལ་འདྲ་ཅིག་ག་རེ་ཡོད་ན་ཨོ་དེ་གསལ་བཤད་ཅིག་གནང་རོགས་ཞེས་ཞུ། ཨོ་ལགས་སོ་ལགས་སོ། ད་སྔོན་ཆད་ཀྱི་གསལ་བཤད་བྱས་ཡ་དེ་ཚོ་དཔེ་ཡག་པོ་བྱུང་སོང་། ད་ལྟ་དེ་ལུང་དེ་ཚོ་ཁུངས་དེ་ཚོ། ད་དྲི་བ་ད་ག་རང་མཚམས་འཇོག་ཅིག་གནང་མ་ཞིག་ཆུ་ཚོད་3འགྲོ་གི་འདུག་ད་ད་ག་རང་དེ་ལན་གནང་ན་དེ་གི་ཨ་ནི་ཐུ་བ་ཅིག་བཞག་ན། ཨོ་ལགས་སོ། ཨ་ནི་དེ་ལན་ཟེར་ན་རྒན་གྱི་སེམས་ཤུགས་ལ་ང་ཡང་འདི་ཅིག་ཞུ་ན་ཞུ་འདོད་སོང་སོ། ཤ་དེ་ངས་ལག་ལེན་ལ་ཟེར་དགོས་རེད་ད་མ་གཏོགས་བཀག་ཡ་དེ་གཅིག་པ་རེད། མདོ་ཁོ་རང་ལ་དངོས་གནས་པ་མདོ་ལ་ཁྱད་པར་ཡོད་མ་རེད། ལག་ལེན་ལ་ང་དངོས་གནས་དེང་སང་ལ་པ་བྱས་པ་ཡིན་ན་ཟེར། ང་ཚོས་བྱས་པ་ཡིན་ན་ཤ་ཟ་མཁན་མང་པོ་རེད་བ། ལག་ལེན་ལ་ཟེར་དགོས་རེད་མ་རུང་གི་མ་རེད། མི་རུང་བ་དེ་ཕ་གི་གཅིག་པ་རེད། གཞི་རྩ་ཕ་གི་ལ་ཡིན་ན་ད་ལག་ལེན་འདུག་བྱས་པ་འདུག་ཁོ་རང་ཚོ་ཡང་མི་སྲིད་ཤ་འཛིན་ཡ་ལ་དཔེ་འཛིན་གི་འདུག་དེ་ཡང་ངས་གནས་བརྟན་སྡེ་པ་ཞུས་མེད། ཆོས་སྲུང་སྡེ་པ་ཟེར། འོ་དེ་འདྲ་ཅིག་ཡིན་རོ། ཨ་ནི་ད་མཁན་ཆུང་སྐོར་ལ་གསུངས་སོང་། འོ་དེ་ཁོ་རང་གི་ཆད་པ་ཡོང་སྟངས་ཀྱི་ངས་ད་ལྟ་དེ་ད་ལྟ་འདི་རེད། ཀློང་རྡོལ་ངག་དབང་ཆོས་རྒྱལ་འོ་ཁོང་རང་གིས་དེ་སྡོམ་རྒྱུན་གྱི་མ་ཨ་ནི་ལོ་ཚིགས་ཀྱི་བཀོད་ཡིན་འདུག་འོ་དེ་གཞི་བཟུང་ཞིག་བཀོད་ཀྱི་ཡིན་ན་ད་ལྟ་ཁྱེད་རང་གིས་གསུང་ཡ་དེ་དང་འགལ་བ་ཡོད་མ་རེད། ག་ཟེར་ན་སྲས་སྒྲ་གཅན་འཛིན་སྐུ་བསྙེན་པར་རྫོགས་ས་དེ་ཡར་ཐུག་ས་དང་ཤཱ་རིའི་བུ་ལ་ཐུག་བསྡད་ཡོད་རེད། ཤཱ་རིའི་བུ་ལ་སངས་རྒྱས་ལ་ཐུག་བསྡད་ཡོད་རེད། ཡིན་ན་ད་དེ་ཤཱ་རིའི་བུ་ནི་མ་ག་རེ་སྲས་སྒྲ་གཅན་འཛིན་ཐུག་ཏུ་ཐུག་བསྡད་ཡོད་རེད་བ། ཡིན་ན་ད་ཤཱ་རིའི་བུ་ནི་བགྲངས་མི་འདུག་རྒན་གསུངས་ན་ད་དེ་མ་རེད། ད་སྲས་སྒྲ་གཅན་འཛིན་ནི་བགྲངས་ཡིན་འདུག་ཤཱ་རིའི་བུ་ནི་བགྲངས་མི་འདུག་ག་རེ་ཡིན་ན། འོ་དེ་ངའི་ཁ་ཐུག་ལན་ཞུ་ཐུབ་ས་མི་འདུག